འཛམ་གླིང་གང་སར་བཞུགས་པའི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ཨ་ནི་རྒྱ་གར་ལ་ད་ལྟ་མཁལ་མ་གཉིས་ཀ་སྐྱོན་ཆག་བྱུང་བའི་ཨ་ནི་སྐུ་ཞབས་རྒན་ངག་དབང་མཁྱེན་བརྩེ་ལགས་དང་འབྲེལ་བའི་ཐོག་ནས་གསལ་བཤད་ཞུ་ཆོག་པ་བྱས། འདིའི་ཐོག་ལ་ང་རང་བརྒྱུད་ནས་ཞལ་འདེབས་ག་ཚོད་བྱུང་ཡོད་མེད་དང་། ཨ་ནི་ས་གནས་ག་ནས་ག་ནས་བྱུང་ཡོད་མེད་འདི་ལྷན་རྒྱས་རྣམ་པ་ཚོ་ལ་དེ་རིང་ཚང་མ་མཇུག་བསྡོམས་ཞུ་ཡ་ཡིན། དང་པོ་དེ་ལ་རྒན་ངག་དབང་མཁྱེན་བརྩེ་ལགས་ཨ་ནི་ནད་ཀྱིས་འདི་འདྲའི་ཅིག་མནར་བཞིན་པའི་བརྙན་ཐུང་མཐོང་མ་ཐག་ཏུ་ང་རང་ཚོ་ད་ལྟ་ཐེངས་དང་པོ་མི་14་གིས་ད་ཞལ་འདེབས་བསྡུ་རུབ་བྱས་ནས། རྒྱ་གར་སྒོར་མོ་4951313་དང་པེ་3། ད་རྒན་གྱི་དངུལ་ཁང་ནང་ལ་ཁ་ཐུག་ཛ་དྲག་གིས་ཕུལ་བ་རེད། འདི་གི་བརྙན་ཐུང་འདི་ངོ་དེབ་ནང་ལ་བཞག་པ་ལ་བརྟེན་ནས་ཕར་འབོད་སྐུལ་ཞུ་མ་དགོས་པ་ཚུར་འབྲེལ་བ་གནང་མཁན་མི་46་བྱུང་ཡོད་རེད། ཐེངས་གཉིས་པའི་ཞལ་འདེབས་གནང་མཁན་གྲས་ནང་ལོགས་ལ། ཨ་ནི་46་དེ་ཡང་མངའ་སྡེ་མང་པོ་ནས་ཡོད་རེད། བྱང་ཨ་རིའི་མངའ་སྡེ་ཁོ་རང་ཕལ་ཆེར་10་15་ནས་དེ་འདྲ་ཞིག་ཞལ་འདེབས་གནང་ཡོད་རེད། འདི་ཐེངས་གཉིས་པའི་ཞལ་འདེབས་བྱུང་བ་ཨ་སྒོར་3990་མི་46་ནས་གནང་ཡོད་རེད། ཐེངས་གསུམ་པའི་ཐོག་ལ་དངོས་གནས་བྱས་པ་ཡིན་ན་ཐེངས་གཉིས་པའི་སྐབས་ལ་ངས་གསལ་བསྒྲགས་ཞུས་ཡོད་རེད། ཨ་ནི་དེ་ཞལ་འདེབས་ཞུ་མཁན་ཁ་ཤས་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ང་རང་ངོས་ནས་ཕར་དེ་རིང་མཇུག་བསྡོམས་ཞུ་གི་ཡིན་ཞུས་པ་ཡིན་ཏེ། ཡང་མངའ་སྡེ་གཞན་ནས་ཚུར་སོ་སོ་རང་ཉིད་ལ་འབྲེལ་བ་བྱས་ནས་ཐུགས་རྗེ་གཟིགས། ད་སྒོར་མོ་50་15་20་འདི་འདྲ་བཏང་ཡ་ལ་བཏང་སྟངས་ཤེས་ཀྱི་མི་འདུག་ལ། དེ་ཁག་པོ་འདུག་ཟེར་ནས་ཁོ་རང་ཚོ་རེ་འདུན་གནང་། ཨ་ནི་སླར་ཡང་ངས་དེ་ཞལ་འདེབས་བསྡུ་ཡས་ཀྱི་ཐེངས་གསུམ་པ་དེ་ཡང་རྒན་ལ་བཀའ་འཁྲོལ་ཞུས་པའི་ཐོག་ནས་རྒན་ལ་དེ་འདྲའི་ཞལ་འདེབས་བསྡུས་པ་རེད། ཐེངས་གསུམ་པའི་གི་ཞལ་འདེབས་གནང་མཁན་དེ་ད་ག་ནང་བཞིན་ཐེངས་གཉིས་པའི་ནང་བཞིན་མངའ་སྡེ་ཕལ་ཆེར་10་15་ནས་དེ་འདྲའི་ཞལ་འདེབས་གནང་ཡོད་རེད། འདིའི་ཐོག་ལ་ཞལ་འདེབས་གནང་མཁན་མི་གྲངས་53་འདུག 53་གྱི་དངུལ་དེ་ཨ་སྒོར་བརྩིས་པ་ཡིན་པ་ཡིན་ན་4238། འོ་དེ་འདྲ་ཞིག་རེད་ཤག་དེ་ཡིན་ཙང་ད་ལྟ་ཐེངས་གཉིས་པ་དང་གསུམ་པའི་གི་ཨ་སྒོར་ཡར་བསྡོམས་པ་ཡིན་པ་ཡིན་ན། ཨ་སྒོར་8228། འོ་དེ་འདྲ་ཞིག་རེད་ཤག་དེ་ནས་8228་དེ་ད་ཧིན་སྒོར་ནང་ལ་བབས་ཡོང་དུས་དངུལ་ཆད་བྱས་པ་རེད། དེ་ངོ་ཤེས་པ་ཨ་ཅག་ལགས་དང་ཅོ་ཅོ་རེད་འདུག་ཁོ་རང་གིས་ཕར་ཚུར་ལྡི་ལི་དང་འདི་ཚོ་ལ་དངུལ་ཆད་བྱས་པ་ལ་བརྟེན་ནས་ཁ་སང་རང་ཨ་སྒོར་གཅིག་ལ་སྒོར་མོ་72་དང་པེ་50་རག་ཤག་འདི་ད་8228་དེ་ཚོ་ཧིན་སྒོར་ནང་ལ་རྫ་བསྒྱུར་བ་ཡིན་པ་ཡིན་ན་5,096,530་ཐམ་པ། འོ་དེ་འདྲ་ཅིག་བྱུང་ཡོད་རེད། ད་སྔ་ཕྱི་གསུམ་བསྡོམས་ནས་རྒྱ་གར་དངུལ་ག་ཚོད་བྱུང་ཡོད་རེད་ཞུས་པ་ཡིན་པ་ཡིན་ན། གྲོང་འབུམ་45845་དང་པེ་3། ཨ་ནི་རྒན་ལ་ཚང་མ་བྱུང་ཚར་བ་རེད། འདིའི་ཐོག་ལ་ཞལ་འདེབས་གནང་མཁན་ད་མ་བསྒྲིགས་ལྷུན་གྲུབ་ཞུ་དགོས་རེད། དེ་རྟེན་འབྲེལ་བཟང་པོ་ཡོད་བྱུང་སོང་དྲན་གྱི་འདུག་ཐེངས་དང་པོ་དེ་ལ་མི་14་གིས་ཞལ་འདེབས་གནང་ཤག་ཐེངས་གཉིས་པ་དེ་ལ་མི་46་འདུག་ཐེངས་གསུམ་པ་མཐའ་མ་དེ་ལ་ཨ་ནི་མི་གྲངས་53་གིས་ཞལ་འདེབས་གནང་བ་ལ་དེ་མི་གྲངས་113། ཐེངས་གསུམ་གྱི་ཞལ་འདེབས་གནང་མཁན་མི་གྲངས་113་གྱིས་དེ་འདྲའི་ཞལ་འདེབས་གནང་ཤག་དངུལ་འབོར་བྱས་པ་ཡིན་པ་ཡིན་ན། ཧིན་སྒོར་གྲོང་འབུམ་45845་དང་པེ་3། ཨ་ནི་ཁ་སང་ཚང་མ་རྒན་གྱི་ད་ཕྱག་ལ་ཚང་མ་འབྱོར་ཚར་བ་རེད་ཟེར་ནས་ཞུ་ཡ་ཡིན། ད་རེ་རེ་དེ་མཚན་ཐོ་ཀློག་བསྡད་པ་ཡིན་པ་ཡིན་ན་ཀློག་ཚར་ཡ་མི་འདུག་ཨ་ནི་ཅིག་བརྙན་ཐུང་ཡ་རིང་པོ་ཞེ་པོ་ཆགས་ཀྱི་འདུག་ཨ་ནི་རྒན་ལ་ཡ་ད་ག་ཞུས་པ་ཡིན། ད་མཚན་ཐོ་མང་པོ་ཞིག་ཀློག་བསྡད་པ་ཡིན་ན་རྒན་སྐུ་མཉེལ་པ་འདུག་དེ་ཙམ་དུ་མ་ཟད་རྒན་རང་གིས་ད་དེ་བརྙན་ཐུང་བཟོས་བསྡད་པ་ཡིན་ན་ང་སྐད་ཆ་བཤད་ཡ་ལ་ཏོག་ཙམ་ཁག་པོ་འདུག་ཨ་ནི་རྒྱུན་རིང་པོ་ད་ལྟ་དེ་བརྙན་ཐུང་ནང་ལ་བི་ཌིའོ་ནང་ལ་ལྟ་བསྡད་པ་ཡིན་ན་ཅིག་བུ་སུ་ཐོག་གི་འདུག་ཟེར་ནས་འོ་དེ་འདྲ་ཞིག་གསུང་གི་འདུག་ཨ་ནི་རྒན་ལ་འབོད་སྐུལ་ཞུ་བ་ཞིག་ན་སྒྲ་འཇུག་བྱས་ནས་ཨ་ནི་གཤམ་དུ་རྣམ་པ་ཚོ་ལ་རྒན་གྱིས་གསུང་བཞག་རྒྱུ་དེ་བརྙན་ཐུང་མ་རེད། སྒྲ་འཇུག་བྱས་ནས་མཉམ་དུ་ཕུལ་གྱི་ཡིན། ད་དེ་མཚན་ཐོ་རེ་རེ་ཀློག་མ་ཐུབ་པ་ཡིན་ཙང་རྣམ་པ་ལྷན་རྒྱས་ཞལ་འདེབས་གནང་མཁན་ཚང་མ་ལ་ད་དགོངས་སེལ་ཞུ་གི་ཡོད། གང་ལྟར་ཡང་ད་འདི་ནང་ལ་ད་མཚན་ཐོ་ནང་ལོགས་ལ་ཞལ་འདེབས་ག་ནས་ག་ནས་གནང་ཡོད་མེད་དང་དངུལ་འབོར་ག་ཚོད་གནང་ཡོད་མེད། མངའ་སྡེ་ག་ནས་གནང་ཡོད་མེད་ཚང་མ་འདི་ནང་ལ་བྲིས་བཞག་ཡོད། ཨ་ནི་གལ་ཆེ་ཤོས་འདི་རྣམ་པ་ཚོ་གིས་གནང་བཞག་གི་མཚན་ཕྲན་བུ་ཕྲན་བུ་ཕལ་ཆེར་ནོར་ཡོད་སྲིད་པ་རེད། ཡིན་ན་ཡང་གང་ཐུབ་ཅི་ཐུབ་ད་ལྟ་ ཀམ་པུ་ཊར་རྒྱག་མཁན་བྱམས་པ་ལགས་ལ་འབྲེལ་བ་ཞུས་ནས་གང་ཐུབ་ཅི་ཐུབ་གཙང་མ་བཟོ་བའི་ཁུལ་ཡིན། དེ་ལྟར་དེ་ནང་ལ་མཚན་ཕྲན་བུ་ཕྲན་བུ་ནོར་ཡོད་པ་ཡིན་པ་ན་ངའི་ངོས་ནས་དགོངས་སེལ་ཞུ་གི་ཡོད། གལ་ཆེ་ཤོས་དེ་དངུལ་འབོར་དེ་རྣམ་པ་ཚོ་གིས་གནང་བཞག་རྒྱུའི་དངུལ་འབོར་དེ་ཏག་ཏག་འདུག་མི་འདུག་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། འདི་མེད་པ་ཡིན་ན་འཛེམ་ཟོན་མེད་པའི་ཐོག་ནས་ང་ལ་ཚུར་ཐད་ཀར་འབྲེལ་བ་གནང་རོགས་གནང་ཟེར་ནས། མིང་མེད་པ་ཡིན་པ་ཡིན་ན་ང་མིང་མི་འདུག་གསུང་རོགས་གནང་། དངུལ་ཚང་མེད་པ་ཡིན་ན་དངུལ་ཚང་མི་འདུག་ཐུགས་རྗེ་གཟིགས་ཡིན་གཅིག་མིན་གཅིག་གསུང་རོགས་གནང་། འདི་དངུལ་དང་འབྲེལ་བའི་ལས་ཀ་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་རྣམ་པ་ཚོ་གིས་ཕུལ་ས་དེ་ནེ་ནར་བ་ལ་ཕུལ་བསྡད་པ་ཡོད་པ་ཡིན་ཙང་། ཡང་དེ་ཏག་ཏག་བསྡད་ཀྱི་མ་རེད། ད་དེ་ལ་ཀམ་པུ་ཊར་ཐོག་ནས་ཡར་མར་ག་རེ་ག་རེ་བྱུང་ཡོད་མེད་དངུལ་ཚང་མ་ང་རང་སྒེར་གྱི་ཐོག་ནས་བཏང་པ་ཡིན། རྒན་གྱི་དངུལ་ཕིང་གཅིག་ངས་ད་ལྟ་བེད་སྤྱོད་བཏང་ཡོད་མ་རེད། ད་ཀམ་པུ་ཊར་རྒྱབ་པའི་སྐོར་ལ་ཁོ་མིང་བརྗེ་པོ་ལོག་ཡ་ད་ཀམ་པུ་ཊར་རྒྱག་ཡ་ཆུ་ཚོད་ཆུ་ཚོད་ལ་དངུལ་སྤྲད་དགོས་ཀྱི་འདུག་བ། འོ་དེ་འདྲས་འདི་ཡུལ་གལ་མེད་ཡ་གསལ་པོ་ཞུ་ན་མ་གཏོགས་ག་འདྲས་ཡོང་ཟེར་ནས་དྲན་སྲིད་པ་རེད། འོ་དེ་འདྲས་ཅིག་རེད། འདིའི་ཐོག་ལ་ད་ལྟ་སྒོར་མོ་100་200་ཅིག་ཕྱིན་ཡོད་རེད། འདི་ང་རང་སྒེར་གྱི་ཐོག་ནས་ཞལ་འདེབས་རང་གིས་རྩིས་བྱས་ནས་རྒན་ལ། འོ་དེ་འདྲས་ཅིག་བྱས་ཡོད། ཞལ་འདེབས་མི་113་གྱིས་ཞལ་འདེབས་གནང་བ་ཚང་མ། དངུལ་ད་གིན་ཞུས་པ་ནང་བཞིན་ཕིང་གཅིག་མ་ལྷག་པ་ཨ་ནི་རྒན་གྱི་ཕྱག་ལ་ཚང་མ་འབྱོར་ཡོད་རེད། རྣམ་པ་ལྷན་རྒྱས་ཚང་མ་ཐུགས་བདེ་པོ་གནང་རོགས་གནང་། རྒན་གྱིས་འོག་ལ་སྒྲ་འཇུག་ཐོག་ལ་བཀའ་སློབ་གནང་གི་འདུག་དེ་འདྲ་སོང་ཙང་ང་རང་ཚོ་ད་མི་113་གྱིས་ད་ཞལ་འདེབས་གནང་བཞག་པའི་དངུལ་དགེ་བ་དཔག་ཏུ་མེད་པ་བསགས་ཡོད་རེད། དེའི་ནང་ནས་ཀྱང་ང་རང་ཚོ་ད་མི་གི་སྲོག་ཅིག་སྐྱོབ་ཐུབ་པའི་གི་ད་ང་རང་ཚོ་འབད་རྩོལ་ཞུས་ཡོད་རེད། རེད་བ། དེའི་ནང་ནས་ད་རྟེན་གྱི་ཆ་ནས་བསམ་བློ་བཏང་པ་ཡིན་ན་དགེ་འདུན་པ་ཅིག་ཆགས་བསྡད་ཡོད་རེད། དགེ་སློང་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་ད་སྦྱིན་པའི་གི་ནང་ནས་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་མང་པོ་ཞེ་པོ་ཡོད་རེད་དེ། མིའི་སྲོག་སྐྱོབ་པའི་དེའི་ནང་དགེ་འདུན་པ་ཅིག་གི་སྲོག་སྐྱོབ་པའི་ལ་ད་ང་རང་ཚོ་ད་སྦྱིན་པ་རླབས་ཆེ་བ་མེད་པ་རེད། དེ་འདྲ་སོང་ཙང་ཚང་མས་དགེ་བའི་རྩ་བ་འདིའི་མཐུ་ལ་བརྟེན་ནས། ཅིག་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ་དང་། བསྟན་འཛིན་གྱི་སྐྱེས་ཆེན་དམ་པ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་ཚང་མས་ཀྱི་བསྔོ་བ་སྨོན་ལམ་གནང་རོགས་གནང་། དེ་དང་དེ་བཞིན་སྤྱི་ཡོངས་ཀྱི་ད་རྒན་ལ་ཕྱག་རོགས་གནང་མཁན་རྒྱལ་ཁབ་གཞན་དང་ཨ་རི་རང་ནས་ང་རང་ངོ་ཤེས་པ་ཁ་ཤས་ཅིག་འདུག་འདི་ཚོ་ཚང་མ་ལ་ང་རང་སྒེར་གྱི་ངོས་ནས་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་གི་ཡོད། ཨ་ནི་མཐའ་དོན་དུ་རྒན་ད་སྨན་བཅོས་ལམ་ལྷོང་ཡོང་ཡ་དང་སྔར་རྒྱུན་ནང་བཞིན་ཨ་ནི་ཅིག་སློབ་ཕྲུག་རྣམས་ལ་སློབ་ཁྲིད་གནང་ཐུབ་ཡས་ཀྱི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ཨ་རིའི་རྒྱལ་ས་ནིའུ་ཡོག་ལ་རྟེན་གཞི་བྱས་པའི་ཨ་ནི་ཞི་བདེ་ཀུན་སྤྱོད་གླིང་གི་ཆོས་ཚོགས་ཀྱི་ཚོགས་གཙོ་སེ་ར་སྨད་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་མཆོག་དང་། ཨ་ནི་ཁོང་དང་འབྲེལ་བ་ཡོད་མཁན་གྱི་ད་ཅིག་ཞལ་འདེབས་གནང་མཁན་ཚང་མ་དང་། ཨ་ནི་ཆོས་ཚོགས་ཀྱི་འཐུས་མི་རྣམ་པ། འོ་དེ་ཚོ་ཚང་མ་ལ་ཨ་ནི་ཐོག་མ་དེ་ལ་ངས་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ནས་མར་ངས་ག་རེ་ཞུ་གི་ཡིན་ལབ་ན། དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་མཆོག་ནས་ཨ་ནི་ང་ལ་ཞལ་འདེབས་ག་ཚོད་གནང་ཡོད་མེད་དེ་མར་ཅིག་གསལ་པོ་ཅིག་བཟོས་ན་བསམ་སོང་། དེ་རྒྱུ་མཚན་ག་རེ་ཡིན་ལབ་ན། དགེ་བཤེས་ལགས་ཀྱིས་ནི་ཅིག་ཕྱག་ལས་གནང་རྒྱུ་དེ་ཅིག་རླབས་ཆེན་པོ་ཡིན་པ་དེ་རླབས་ཆེན་པོ་མཐོང་ཡ་དང་། ཨ་ནི་ད་ལྟ་ཁྱོད་ཚོ་གི་ཚོགས་མི་རྣམ་པ་ཚོ་གི་ནི་ཞལ་འདེབས་ང་ལ་སྤྲད་པ་དེ་ཨ་ནི་ངའི་ལག་པའི་ནང་ལོགས་ལ་ཕིང་གཅིག་ཡང་མ་ལུས་པ་བྱས་ནས་འབྱོར་ཡོད་པ་དེ་ཁྱོད་རང་ཚོ་གི་ཧ་གོ་བ་ཡིན་ན། ཨ་ནི་མ་འོངས་པ་ལ་ཁྱོད་རང་ཚོ་འདི་འདྲའི་གི་ད་ཅིག་བྱ་བ་རླབས་ཆེན་པོ་བྱེད་ཡ་ལ་ཡང་དགའ་བ་ཡོང་གི་རེད་བསམ་གི་འདུག་དེ་འདྲའི་གི་ཆེད་དུ་ཨ་ནི་ངས་འདི་མར་ཅིག་གསལ་བཤད་ཅིག་བྱས་ན་བསམ་སོང་། ཨ་ནི་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་བརྒྱུད་ནས་ང་ལ་ནི་རོགས་རམ་འདྲ་བོ་དེ་ཐེངས་མ་གསུམ་ཙམ་བྱུང་བ་རེད། ཐེངས་མ་གསུམ་བྱུང་ཡོད་རེད། ཨ་ནི་ཐེངས་དང་པོ་དེ་ལ་ཧིན་སྒོར་53000་ཅིག་ཨ་ནི་ད་ལྟ་SBI་བེང་གི་ཡོད་རེད་བ། འོ་དེ་བརྒྱུད་ནས་ང་ལ་འབྱོར་ཚར་རེད། ཨ་ནི་དེའི་རྗེས་ལ་ཡང་ཡང་བསྐྱར་མི་ཚོ་གིས་ཅིག་ཞལ་འདེབས་ཤོག་ད་ག་ནས་ག་ས་ག་ནས་ཅིག་ཞལ་འདེབས་འདྲ་དེ་དེ་འདྲ་ཞིག་ཡོང་བྱས་ཡང་དགེ་བཤེས་ལགས་ཀྱིས་ཞལ་འདེབས་ཐེངས་གཉིས་པ་ཅིག་ང་ལ་གནང་ཡོད་རེད། དེ་ལ་ཨ་ནི་བསྡོམས་ཨ་ནི་ཨ་སྒོར་399། མ་ད་399་མ་རེད། དགོངས་དག་3990་ཐམ་པ། འོ་དེ་ང་ལ་བྱུང་ཡོད་རེད། ཨ་ནི་ཐེངས་གསུམ་པ་དེ་ལ་ཨ་ནི་ད་ཅིག་ཞལ་འདེབས་གནང་མཁན་དང་དེ་འདྲའི་མི་53་ཙམ་གྱིས་ཞལ་འདེབས་ཕུལ་བྱས་གནང་བྱས། ཨ་ནི་དེ་འདྲ་བྱས་ནས་ཨ་ནི་ཁྱོན་བསྡོམས་ཨ་སྒོར་4238་བྱུང་ཡོད་རེད། སོང་དུས་གང་ན་ད་ལྟ་དེ་ དེ་གཉིས་ཀ་བསྡོམས་ནས། དེ་གཉིས་ཀ་བསྡོམས་ནས་ག་ཚོད་བྱུང་ཡོད་རེད་ལབ་ན། གཉིས་པ་དང་གསུམ་པ་གཉིས་དེ་བསྡོམས་ནས་ཨ་ནི་ཨ་སྒོར་འདི་བྱུང་ཡོད་རེད། ཨ་སྒོར་8228། བསྡོམས་པས་ཨ་ནི་8828བྱུང་ཡོད་རེད། ད་དེ་ཨ་ནི། འོ་ལགས་སོ། ད་དེ་ཐེངས་དེ་འདྲ་དེ་ཐེངས་གཉིས་པ་དང་གསུམ་པ་གཉིས་དེ་བསྡོམས་ན་ཨ་སྒོར་8228ཆགས་ཀྱི་འདུག་ད་དེ་རྒྱ་གར་སྒོར་མོ་ལ་ཕབ་དུས་སྒང་ལ་རེ་རེ་ལ་རྒྱ་གར་སྒོར་མོ་ག་ཚོད་རག་གི་འདུག་ལབ་ན། སྒོར་མོ་72དང་ཕེ་50ཐམ་པ་རག་གི་འདུག་ཟེར། ད་དེ་ཚུར་བསྒྱུར་ཡོང་དུས་སྒང་ལ། ད་ལྟ་8228དེ་72དང་ཕེ་50གིས་བསྒྱུར་ཡོང་དུས་སྒང་ལ་ག་ཚོད་ཆགས་སོང་ལབ་ན། ཨ་ནི་5,906,530ཐམ་པ་ཆགས་ཀྱི་འདུག 5,906,530ཐམ་པ། འོ་ད་དེ་ཨ་ནི་ཁ་སང་དེ་ང་རྩ་ལ་ཨ་ནི་དངོས་སུ་ད་གྲགས་པ་ལ་ད་ལྟ་མ་ཇུ་ཊི་ལ་གི་གྲགས་པ་ལ་བརྒྱུད་ནས་ཨ་ནི་ང་རྩ་ལ་དངོས་སུ་འདི་བྱས་ཡོང་བྱས་ནས་དངུལ་བྱང་དེ། དངུལ་བརྗེ་སྒྱུར་བྱས་ནས་ནི་དངུལ་བྱང་ད་དེ་5,906,530ཐམ་པ་དེ་ངའི་ལག་པ་ལ་འབྱོར་སོང་། གཙང་མ་གཙང་རྐྱང་འབྱོར་ཡོད་རེད། ཨ་ནི་ད་ལྟ་དགེ་བཤེས་ལགས་གཙོས་པའི་ཁྱོད་རང་ཚོ་གི་རོགས་རམ་གནང་མཁན་གྱི་འཐུས་མི་ཡོངས་རྫོགས་ཕྱོགས་མཐའ་ཁག་ནས་ཞལ་འདེབས་གནང་མཁན་ཚང་མ་ནི་བློ་བདེ་པོ་གནང་རོགས་བྱེད། ཞུ་ཡ་ཅིག་དང་། ཨ་ནི་ད་དུང་ཡིན་ན་ཅིག་ང་ནང་བཞིན་གྱི་འདི་འདྲའི་ནད་པ་ཉམ་ཐག་འདི་འདྲའི་མཐོང་སོང་ན། ཨ་ནི་སྤྱིར་བཏང་གི་ད་རོགས་རམ་གནང་ཐུབ་ན་ད་དཔེ་མི་སྲིད་པ་རླབས་ཆེན་པོ་རེད་ཤག་ཨ་ནི་ཁྱོད་རང་ཚོ་གི་ད་ལྟ་ང་ལ་གནང་བཞག་རྒྱུ་དངུལ་དེ་དངོས་གནས་དྲང་གནས་ངས་སྲོག་སྐྱབས་ཀྱི་རེད། གལ་སྲིད་ང་ལ་དངུལ་མེད་ན་ང་ཤི་ཡ་རང་རེད། ན་ཚ་དེ་མ་ཚད་ད་ཚང་མས་མཁྱེན་གྱི་རེད། མཁལ་མ་ན་ཚ་དེ། ཌའི་ལི་སིས་བྱེད་ཡ་མེད་པ་ཡིན་ན་ད་འགྲོ་ཡ་རེད། འོ་དེ་འདྲ་བྱས་ནས་ད་ད་རེས་ཁྱོད་རང་ཚོ་ཚང་མ་གི་ནད་པ་ངས་སྲོག་བསྐྱབས་པ་འདྲ་བོ་རེད། སོང་དུས་ག་ན་ང་ལ་མི་འཇིགས་པའི་སྲོག་གི་སྦྱིན་པ་གནང་ཡ་དེ་ལ་ངས་སྙིང་ཐག་པ་ནས་ལག་གཉིས་ཐལ་མོ་སྦྱར་ནས་ནི་ད་ལྟ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་མཆོག་དང་ནི་ཁོང་དང་འབྲེལ་བ་ཡོད་མཁན་གྱི་སྦྱིན་བདག་ཕོ་མོ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི། ཁྱོད་རང་ཚོ་ཚང་མ་ནི་གཅིག་འདི་དགེ་བ་རླབས་ཆེན་པོ་འདི་ལ་བརྟེན་ནས་སྤྱིར་བཏང་གི་ཨ་ནི་ཚེ་རིང་ནད་མེད་དང་བསམ་དོན་ཡིད་བཞིན་དུ་འགྲུབ་པ་ཨ་ནི་ངས་མཆོག་གསུམ་རྒྱལ་བ་རྒྱ་མཚོ་ལ་གསོལ་བ་སྨོན་ལམ་འདེབས་ཡ་ཡིན། ཐུགས་རྗེ་གནང་།